ཝ། སྒོ་ང་འཚོལ་རྒྱུ་ང་དགའ་ཤོས་ཡིན། ཨོ། ཡོ། ཨོ། ཀུ་ཀུ། ཀུ་ཀུ། སྒོ་ང་ཚུར་ཁྱེར་ཤོག་ཀྲིག་མེ། ཀྲིག་མེ། ང་སྒོ་ང་ཉལ་ཡོད། ཚ་ཚ་ཚ་ཚ། ད་འདི་ག་འདྲ་བྱུང་རེད། ཀུ་ཀུ། སྒོ་ང་ཉལ་དེ་བྱ་མོའི་ལས་འགན་རེད། རང་བྱ་ཕོ་བཟོ་དང་། ཀུ་ཀུ། སྤྲད་ཉིན་རེད་མ་རེད་ཨ། ཀྲིག་མེ། ང་སྒོ་ང་ཉལ་ཡོད། གྲོགས་པོ་ཆུང་ཆུང་ཚོ། སྐུ་ཁམས་བཟང་། གྲོགས་པོ་ཆུང་ཆུང་ཚོ། ཁྱེད་རང་ཚོས་གསུངས་དང་། སྒོ་ང་སྔོན་ལ་བྱུང་བ་རེད། ཡང་མིན་ན་བྱ་མོ་སྔོན་ལ་བྱུང་བ་རེད། ཅི་ཅང་དྲི་བ་ཁག་པོ་དེ་འདྲས་གྲོགས་པོ་ཆུང་ཆུང་ཚོས་ལན་རྒྱབ་ཐུབ་མ་རེད། མ་གཞི་ནས་སུ་སྔོན་ལ་བྱུང་མིན་སུ་གཅིག་གིས་བཤད་ཐུབ་མ་རེད་ད། རེད་ཤག་ངས་ཏོག་ཙམ་དྲགས། ཁྱོད་རྒྱམ་རིང་ལགས་ངེད་ཀྱི་དྲི་བ་དེ་འདྲས་རྗེས་མ་ནས་བཀོད་ཀྱི་མེད་ད། འོ་རེད། ཅི་ཅང་རང་དེ་རིང་སྒོ་ང་དང་ཁ་བྲལ་ཡ་མེད་པ་དེ་འདྲས་ག་རེ། སྒོ་ང་ཟ་སྙིང་འདོད་བྱུང་ངས། སྒོ་ང་ཟ་སྙིང་འདོད་བྱུང་། དེ་ལས་དེང་སང་གྲོང་ཁྱེར་ནང་བོད་སྒོང་ཉུང་ཉུང་ཞེ་དྲག་རེད་ད། ཅི་ཅང་རང་སྤྱང་པོ་འདུག་གོ། ང་ཡིན་ན་སྒོ་ང་རྗེན་པ་དང་བཙོས་མ་དབྱེ་བ་ཕྱེ་ཐུབ་མི་འདུག་དེ་གཅུང་མོ་རང་གིས་སེམས་ཁྲལ་མ་བྱེད་ཤིག་ན་ས་དིང་གི་གཅུང་མོ་རང་ལ་དབྱེ་བ་ཕྱེ་སྟངས་བསླབ་པ་རེད། ཡག་པོ་ཅིག་བྱུང་སོང་། ཕལ་ཆེར་འདི་ཡང་ང་གཅིག་པོ་ཡིན་གྱི་མ་རེད་ད། གྲོགས་པོ་མང་པོ་ཅིག་གིས་དབྱེ་བ་ཕྱེ་ཐུབ་མ་རེད། མ་གཞི་ནས་གཅུང་མོ་རང་སྒོ་ང་ཟ་རྒྱུ་དགའ་པོ་ཡོད་པས། དགའ་པོ་ཡོད། ཡིན་ནའི་སྒོ་ང་མང་དྲགས་ན་མཁྲིས་པར་གནོད་ཀྱི་རེད་གསུངས་ཙང་མང་པོ་ཟ་ཕོད་ཀྱི་མི་འདུག་ཡིན་དགོས་བྱུང་། མང་པོ་ཟས་པ་ཡིན་ན་སྣོད་བདེན་པར་གནོད་ཀྱི་རེད་ད། འོ་རེད། དེ་རིང་ན་ས་དིང་ཁོང་ཚོ་སྒོ་ངས་སྒོ་བོས་བསྡད་ཤག 我一直都很好奇，新鲜的事情总会问个不停。是不是太阳害怕了星星，才会在每个夜晚躲进云彩里？骑上我的小毛驴，沿途欣赏各种美丽的风景。总有些事情让我抱不平，只好灵机一动，转转脑筋。我是阿凡提，聪明善变也有些淘气，快乐维护着我心中的正义。我是阿凡提，善解各种难题，梦想有一天让世界充满。我是阿凡提，聪明善变也有些淘气，快乐维护着我心中的正义。我是阿凡提，善解各种难题，梦想有一天让世界充满。欢声和笑语。 ངས་ཁྱེད་གཉིས་བཤད་ད། གཟབ་གཟབ་བྱེད་མ་གཏོགས་སྒོ་ང་གཅིག་བཅག་ནས་ཤོར་བཅུག་བཅུག་ཡིན། འོ་ན་རང་ལ་ཟ་དགོས་ད། རང་ལ་ཟ་གི་ག་ཟ་ཡིན། རང་ལ་ཟ་དགོས་བྱོས། རང་ལ་ཟ་གི། སྒོ་ང་འདི་གི་སིལ་ཆད་དེ་ན་ཕར་བླུགས་ཤིག་ག་ལེ་ཅིག་ག་ལེ། སྐྱིད་མ་བྱེད་ཨ། ག་ལེ་ཡིན་ད། ཨ་རོ། ད་ཤི་ན་ཚར། ང་སྐྱིད་སྐྱིད་བྱེད་ཐུབ་ཀྱི་མི་འདུག་ཨ་ལོ། ཡ། ཝ། སྒོ་ང་མང་ལ། དེ། ང་སྒོ་ང་ཟ་འོ་ཡོད། ངས་ཕུ་ཏི་ལས་ཡག་ཅིག་ང་སྒོ་ང་ཟ་འོ་ཡོད། སྒོ་ང་ཟ་འོ་ཡོད་བྱས། པ་ཕས་དམ་དྲག་བྱས་ཡོང་། ཡ། དེ། ཨ་ཧ་ཙི། སྒོ་ང་འཚོལ་རྒྱུ་དང་སྦྱིན་པ་བས་བྲིས་ཤག་ཁུ། དངངས་སྐྲག་མ་བྱེད་ཤིག་ངས་དམ་དྲག་བྱས་ཡོང་། ཡ། ཝ། སྒོ་ང་འཚོལ་རྒྱུ་ང་དགའ་ཤོས་ཡིན། ཨོ། ཡ། ཨོ། མ། ང་ཨ་མ་ལགས་ཞུ་བ་རུ་ཡིན། ཡ། དེ་ངའི་བུ་ནོར་བུ། ཨ་མ་ལགས་ལབ་མ་རེད། ངས་རང་ལ་སྒོར་མོ་2་སྤྲད་ཆོག་མ་རེད། སྒོར་མོ་3་སྤྲད་ཆོག་པགས་པ་བཤུས་གནང་དང་པཱ་ལགས། སྒོར་མོ་འཚོལ་རྒྱུ། མགྱོགས་ཙམ་གནང་དང་ཆེ། སྒོར་མོ་འཚོལ་རྒྱུ། འཚོལ་རྒྱུ། ཡེ། ན་ས་དེ་ཚང་སོང་ངས་ཁྱེད་རེད་སྒོར་མོ་སྤྲད་བཞག་ཅིག་ང་གཉིས་ལེན་པ་མེད། ཁྱེད་རང་གིས་གསེར་ཆེན་པོའི་ནང་བླུགས་སོང་འདུག་སྒོར་མོ་གཡོ་བ་བྱེད་ཀྱི་ཡོད། བཤད་མ་གཏོགས་ལ་ལིང་ཙི་མ་བྱེད་ཤིག་ཨོ་ཙི། ཡེ། མ་ཟད་སྒོར་མོ་1་ཆག་ཆོག་མ་ཡོང་། སྒོར་མོ་1་ཆག་ག་ཅི་དང་སྐྱིད་པོ་10་སྤྲད་ཀྱི་ཡོད། ན་སར་ཏིང་རང་སྤྱང་ཀི་སོང་ཙང་སྒོར་མོ་འཚོལ་རྒྱུ་གཡོ་བ་བྱེད་ཐུབ་རེད། ངས་བསམ་བློ་བཏང་། ཧོ་རེད། ཐབས་ཤེས་ཤིག་ཡོད་རེད། འདི་སྒོར་མོ་ཚོད་མ་རེད། ལགས། ན་སར་ཏིང་རང་ལས་སྤྱང་ཀི་ཅིག་བུ་ཡ། ན་སར་ཏིང་ངས་སྐོར་རྒྱབ་ཡིན་ཏེ། ད་ལྟ་སྒོར་མོ་སྦྱིན་པར་བྱ། རང་ཡིན་ག་ཅི། སྐུ་ངོ་པ་ཡིས་སྒོར་མོ་སྦྱིན་པའི་ནང་ལོགས་དེ་གཤེར་གཟུགས་སོང་ཙང་སྐོར་ར་རྒྱབ་ཡ་དུས་ཚོད་ཐུང་ཡོད་རེད། སྒོར་མོ་ཚོད་མའི་ནང་ལོགས་དེ་མཁྲེགས་པོ་སོང་ཙང་སྐོར་ར་རྒྱུན་རིང་ལ་རྒྱབ་ཀྱི་རེད། ལགས། འདི་སྒོར་མོ་ཚོད་མ་རེད། མགྱོགས་སྒོར་མོ་གཡོ་བ་ཅིག་བཤད་མ་གཏོགས་གླ་ཆ་སྤྲད་མི་འདུག་ཨ་ཙི། ཨོ། ཡ། སྒོར་མོ་1་ཚང་གི་མི་འདུག་ག་རེ། སྒོར་མོ་1་ཚང་གི་མི་འདུག་ཨེ། ན་སར་ཏིང་ངས་སྒོར་མོ་བརྐུས་བྱས་ག་ཅི་ག་ང་གཉིས་དེ་བསྡད་བསྡད་པ་ཡིན། སྐུ་ངོ་པ་ཡིས་ཐལ་དྲགས་ཐག་ཆོད་པ་དང་། ང་གཉིས་ད་གིན་ནས་དེ་བསྡད་བསྡད་པ་ཡིན། མ་ཉེས་ཁ་ཡོད་མ་གནང་ཨ། སྐུ་ངོ་པ་ཡིས་ཁྱེད་རང་གིས་ང་གཉིས་ལ་སྒོར་མོ་གསེར་རའི་ནང་བླུགས་གསུང་གི་མ་གཏོགས་སྒོར་མོ་གཡོ་བ་བྱེད་ཡ་དེ་ང་གཉིས་ཀྱི་ལས་འགན་མ་རེད་ད། རེད་དེ་ང་གཉིས་གཙང་མ་ཡིན་པ་ར་སྤྲོད་བྱེད་ཆེད་སྒོར་མོ་འཚོལ་ཐབས་བྱས་ཆོག་སྒོར་མོ་འཚོལ་མ་ཐུབ་ཡིན་ན་གླ་ཆ་སྤྲད་ཀྱི་མེད། རེད་དེ་འཚོལ་ཐུབ་སོང་ན་གླ་ཆ་ཐོལ་པ་གནང་དགོས་ད། ཁྱིམ་བདག་བྱེད་རེད། ཐུ་ཝར་ཐིས་སྒོ་ང་ཟ་དགོས་ཡོད་ཟེར་དུས་སྐུ་ངོ་པ་ཡི་གིས་སྒོ་ང་རྗེན་པ་རང་གནང་སོང་། དེ་གཅུང་མོ་རང་དང་གཅིག་པ་རེད་ཤག་སྒོ་ང་རྗེན་པ་དང་བཙོས་མ་དབྱེ་བ་ཕྱེ་མ་ཤེས་པའི་རྐྱེན་གྱིས་བྱས་པ་རེད་ད། ཅི་ཅག་དེ་རིང་ནས་བྱས་ངས་སྒོ་ང་རྗེན་པ་དང་བཙོས་མ་དབྱེ་བ་ཕྱེ་ཐུབ་པ། བྱས་ན་ཡག་པོ་བྱུང་བ་རེད། ད་ཡིན་ནའི་ཁོ་གཉིས་ཀྱི་བྱ་དེས་འཁྱེར་བའི་སྒོ་ང་དེ་ག་འདྲས་ལེན་འགྲོ་ཡོད་ན། གཅུང་མོ་རང་གིས་བྱས་ན་ཐབས་ཤེས་ག་རེ་བྱེད་དོ། ངས་བྱས་ན་ཁོ་གཉིས་ཀྱིས་བྱ་དེར་ལྟོ་ཆས་རྒྱགས་ཚད་སྟེར་རྗེས་བྱ་དེ་ཉི་མའི་འོག་ལ་གཉིད་སྐྱིད་པོ་ཞིག་ཁུག་བཅུག་ནས་ཨ་ནི་སྒོ་ང་དེ་ཚུར་ལེན་དགོས་རེད། ད་དེ་དེ་འདྲས་རེད་མི་འདུག་ཨ། གཅུང་མོ་རང་ཡག་པོ་བྱས་ལྟོས་ཨ། སྒོ་ང་ག་པར་ཞུས་ན། སྒོ་ང་། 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 ག་པར་ཞུས་ན། ཨུ་མར། ལྟོས་དང་། ཧ་གོ་སོང་། གུ་གུ། གུ་གུ། སྒོ་ང་ཚུར་ཁྱེར་ཤོག་ཀྲིང་མེ། ཀྲིང་མེ། ང་སྒོ་ང་ཡོད། ཚ་ཚ་ཚ་ཚ། ན་ཚ་དེ་ག་འདྲ་བྱུང་རེད། གུ་གུ། སྒོ་ང་ཉལ་ཡ་དེ་བྱ་མོའི་ལས་འགན་རེད། རང་བྱ་ཕོ་བཟོ་དང་། སྒོ་ང་ཉལ་ཡ། སྒོ་ང་ཉལ་སོང་། ཧོ། ཐབས་ཤེས་འདུག་ཐབས་ཤེས་ག་རེ་ཡོད། དེ་ཤོད་དང་། ན། ལྟོས་དང་། ཧ་གོ་སོང་། གྱོང་པོ་བྱུང་། ཀུ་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 ཀུ། ཀུ་ཀུ་ཀུ་ཀུ། ཀུ་ཀུ། ཀུ་ཀུ་ཀུ། ག་རེ་སྐད་རེད། ཀུ་ཀུ་ཀུ་ཀུ། མོ་རང་མིན་འགྲོ། ཀུ་ཀུ། མོ་རང་རེད་ཤག་ཀུ་ཀུ། རང་ཡིན་པས། ཨོ་ད་སྐྱིད་པ་ཅིག་རེད། ཀུ་ཀུ། སྤྲད་ཉིན་རེད་མ་རེད་ཨ། འགྲིག་མེད། ང་སྒོ་ང་རྙེད་ཡོད། ན་ས་དེ་ས་རུབ་ཤག་དེ་ལས་ཕར་ལོག་ཅིག་ཉེན་ཁ་འགྲོ། རང་ལོག་རྒྱུགས། ཀུ་ཀུ་ང་གཉིས་སྲོག་བཙུགས་ཚར་དོ་ལྟ་གི་ཡིན། ཁྱེད་ནི་ཡོང་ང་། ང་འགྲོ་གི་ཡིན་ད། རང་ང་ཚོ་ལོག་ཅིག་ཉལ་ས་སྐྱོན། ང་ད་འུ་ཚོ་ཚ་ལུས་བལྟས་རྗེས་རང་སེམས་མ་ཟིན་པ་རང་རེད། ཨ་ཙི། ཀུ་ཀུ། ངས་རང་བཟང་བྱུང་ཡོད། སྒོ་ང་རྙེད་ཡ་དེ་བྱ་མོའི་ལས་རེད། ཨ་ཙི། ཨ་རོ། ཨ་རོ། ང་ས་དེ། སྒོ་ང་རྙེད་ཅིག་ངས། དངངས་སྐྲག་མ་གནང་དང་། དེ་སྲིད་དང་། ཨོ་ཙི། སྒོ་ང་། ང་སྒོ་ང་ཟ་འོ་ཡོད། ན་ས་དེ་རང་ལས་གྱོང་ཅི། ཉོ། ཨོ་ཙི། ཡ། ཡ། ཨོ། འདི་ག་འདྲ་བྱས་པ་རེད། ང་ས་དེ། དེ་ཁ་སང་སྒོ་ང་བརླག་ཤོག་དེ་རེད་པས། ཡིན་དགོས་བྱུང་། ཐུ་ཨ་དེ་རང་ཁྱེད་སྒོ་ང་ཟས་པས། ཨོ། ངས་བསམ་བློ་ཞིག་གཏོང་། དངངས་སྐྲག་བྱུང་མ་རེད། བསམ་བློ་ཡག་པོ་ཞིག་གཏོང་དང་། ཨོ། ངས་དྲན་གསོས་སོང་། ཁྱེད་ཚོ་ཞོགས་ཀས་སྒོ་ང་གཅིག་ཟས་པ་ཡིན། ཐུ་ཨ་དེ་རང་དོན་དག་ལ་ང་སྒོ་ང་གཅིག་གཉིས་རག་མ་བྱུང་། སྟབས་ཡག་ནི་བསམ་བློ་འཁོར་སོ་བྱུང་སོང་། ཨ་ལས། པཱ་ལགས། ཁོ་གཉིས་ལ་གླ་ཆ་སྤྲད་གནང་དང་། ཧེ། ན་ས་དེ། དེ་རིང་ངའི་བུ་ངོ་བལྟས་རྗེས་སྤྲད་ཡོད་ད། ཡར་ལེན་ཤིག་ཧ་ཧ། ཧེ། སྐུ་ངོ་པ་ཡི་ཐུགས་རྗེ་གནང་། ཨ་ཙི། ངས་ངས། ན་ས་དེ་ལྟད་མོ་ཞིག་མཐོང་ཡོད། ཁ་རྒྱུན་ལ་བྱ་དེ་མ་འདྲོགས་པར་སྒོ་ང་ལེན་དགོས་ཐུབ་བྱེད་དགོས་ཡོད་ཟེར་དུས་དྲག་རྩལ་ཞེ་དྲག་ཡོད་པའི་སྐད་ཆ་རེད། ཡིན་ནའི་ཁོ་གཉིས་ཀས་ལྐུགས་པ་ཨུ་ཚུགས་རང་བྱས་སོང་། རེད་ཤག་ལགས། ན་ས་ཐིང་གིས་སྒོ་ང་ལེན་སྟངས་འདི་འདྲས་བྱས་པ་ཡིན་ན་ང་ནི་དངོས་གནས་སྒོ་ང་ཟ་ཕོད་མི་འདུག་སྒོ་ང་རག་དུས་དཀའ་ལས་རྒྱག་ཤེས་པ། གཅུང་མོ། ན་ས་ཐིང་གིས་དཀའ་ལས་རྒྱབ་ཡག་དེ་སྒོ་ང་ཟ་ཡག་ཆེད་དུ་རེད་མི་འདུག་ཁོ་གཉིས་ལ་དགོས་ཡག་དེ་སྐུ་ངོ་གི་གླ་ཆ་དེ་རེད་ཤག་ཨ་ལས། དེ་འདྲས་ཡིན་པ་རེད། ད་ཡིན་ན་སྒོ་ང་ནི་ཚར་སོང་། གླ་ཆ་ནི་རག་སོང་། དེ་ལས་གཉིད་ཉལ་ན་དགའ། ད་ཡང་སྒོ་ང་དང་འབྲེལ་བ་ཡོད་པའི་གཏམ་ཞིག་གཏང་གི་ཡིན་ད། དྲང་པོས་གཞུང་བསྲངས་ན། སྒོ་ངས་རྟ་འཁྱོག་